ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁྲེ་རྡོ་རེ་ཡིན། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་སློབ་གསོའི་སྐོར་དེ་ཡིན་པ་ཡིན་ན། བྱིས་པའི་རྩོམ་འབྲིའི་ནུས་པ་སྐྱེད་སྲིང་བྱ་ཐབས་ཞེས་པ་དེ་ཡིན། བརྒྱ་ཆ་100་རེད། རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ལ། བུ་ཕྲུག་གི་རྩོམ་འབྲི་ཡག་སྐོར་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེའི་སྐོར་ལ་ཡིན་པ་ཡིན་ན་ང་རང་ལས་ཁྱིམ་བདག་རྣམ་པ་ལྷན་རྒྱས་མང་པོ་ཞིག་གིས་བུ་ཕྲུག་གི་རྩོམ་ཚབ་བྱས་བྱས་ང་འབྲི་རུ་མང་པོ་བཅུག་མྱོང་ཡོད། བྱས་ཙང་ངས་དེ་གཅིག་ནས་ཁོ་རང་ཚོའི་དཀའ་ངལ་ཧ་གོ་གི་འདུག་ལ། གཉིས་པ་དེ་ཁོ་རང་ཚོས་ཐབས་ཤེས་མ་བཏང་བ་དེ་ལས་ཡང་ང་རང་སེམས་ཁྲལ་ཞེ་པོ་ཞིག་འདུག་བྱས་ཙང་ངས་དེ་རིང་རྩོམ་འབྲིའི་སྐོར་ཞུ་གི་ཡིན། སྤྱིར་བཏང་ང་རང་ཚོས་བུ་ཕྲུག་གི་རྩོམ་རྒྱབ་རུ་བཅུག་པ་ཡིན་ན་རྩོམ་ཟེར་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ཨང་དང་པོ་དེ་རྩོམ་བརྒྱབ་པ་ཡིན་ན་བྲིས་ཡག་ཡག་རུ་འགྲོ་གི་རེད། ཀློག་ཡག་ཡག་རུ་འགྲོ་གི་རེད། ད་ག་ནང་བཞིན་བསམ་བློ་བཏང་ཡག་ཡག་རུ་འགྲོ་གི་རེད། དེ་བས་ཀྱང་དག་ཆ་ཡིག་གཟུགས། སུམ་ཅུ་པ་རྟགས་འཇུག་ག་རེའི་སྐོར་ལ་ཡིན་ནའི་ལས་གང་ལྟར་རྩོམ་གྱི་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གྱི་རེད། ལྷག་པར་དུ་བསམ་བློ་བཏང་ཟེར་ཡ་དེ་རྩོམ་ལས་ད་ནུས་པ་ཐོན་བྱས་ཅིག་བྱས་ཤེ་ན་ཡོད་མ་རེད། བྱས་ཙང་འདི་གཅིག་རེད། བྱས་ཙང་ནམ་རྒྱུན་ང་རང་ཚོའི་ཕ་མས་བུ་ཕྲུག་གི་རྩོམ་ཚབ་བྱས་བྲིས་ཡ་དང་། ཕ་མས་མི་གཞན་དག་ལ་རོགས་བཅོལ་བྱས་བུ་ཕྲུག་གི་རྩོམ་ཚབ་བྲིས་ཡ་དེ་དང་། ཡང་མི་གཞན་དག་གི་རྩོམ་རྐུན་མ་བརྐུས་བྱས་བཤུ་འབྲི་བྱེད་ཡ་དེ་ཡིན་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེ་བའི་གནས་ཚུལ་ཞིག་རེད། ཧོབ་སྟེ་བལྟས་ན་ང་རང་ཚོ་ལ་དཀའ་ངལ་ཆུང་ཆུང་ཅིག་ནས་གྲོལ་ཐུབ་པའི་ཚོར་སྣང་དང་བདེ་སྐྱིད་ཡོད་རེད། ཡིན་ནའི་ལས་བསམ་བློ་ཞིབ་ཚགས་ཤིག་བཏང་པ་ཡིན་ན་དེའི་སྐབས་སུ་བུ་ཕྲུག་གི་ཀླད་པའི་རང་དབང་འཕྲོག་པ་རེད་གཅིག་དེ། གཉིས་པ་དེ་ང་ཚོས་བུ་ཕྲུག་ལྐུགས་པ་བཟོ་ཡ་ལ་རྒྱུ་རྐྱེན་བསྐྲུན་པ་རེད། བྱས་ཙང་ང་རང་ཚོས་དེ་འདྲས་ཀྱི་རིགས་ལ་ཡིན་ན་དེ་རིང་ནས་བཟུང་བྱས་རྩ་བ་ཉིད་ནས་ཐེ་བྱུས་མ་གནང་ན་ཡག་གི་ཡོད་རེད། ད་ཡིན་ནའི་ལ་ང་རང་ཚོས་རོགས་པ་བྱེད་ཐུབ་པ་ག་རེ་ཡོད་རེད་ཞུས་པ་ཡིན་ན་བུ་ཕྲུག་ལ་རྩོམ་གྱི་རྒྱུ་ཆ་མཁོ་འདོན་གནང་ཐུབ་དགོས་རེད། སྤྱིར་བཏང་ནམ་རྒྱུན་ང་རང་ཚོས་སྙན་ངག་ཟེར་ཅིག་ཡོད་རེད་པ། སྙན་ངག་དེ་ལ་སྲོག་ཟེར་དགའ་མོས་ཅིག་གསུང་གི་རེད། མི་གཅིག་ལ་ཆ་བཞག་པ་ཡིན་ན་བླ་སྲོག་ཟེར་དེ་གལ་ཆེན་པོ་རེད། བྱས་ཙང་སྙན་ངག་གི་སྲོག་ག་རེ་ལབ་ཡོང་དུས་སྙན་ངག་རྒྱབ་སའི་གི་གཞི་རི་དང་ད་ག་ནང་བཞིན་ནགས་ཚལ་དང་ཆུ་བོ་རྒྱ་མཚོ། ཨ་ནི་རྩི་ཤིང་རི་དྭགས། མིའི་རིགས་འོ་དེ་ཚོ་ཚང་མ་ལོ་ག་རེ་བྱེད་དགོས་པ་རེད་ཞུས་པ་ཡིན་ན་སྙན་ངག་སྲོག་བྱེད་དགོས་པ་རེད། དེ་ནང་བཞིན་བྱས་ང་རང་ཚོ་རྩོམ་ཅིག་བརྒྱབ་པ་ཆ་བཞག་ནས་ལས་རྩོམ་ལ་རྒྱུ་ཆ་དགོས་པ་རེད། རྩོམ་གྱི་སྲོག་ཟེར་ཡ་དེ། བྱས་ཙང་ང་རང་ཚོ་ནམ་རྒྱུན་བུ་ཕྲུག་ལ་མཁོ་འདོན་བྱེད་དུས་ཙམ་པ་ཨང་དང་པོ་དེ་རྩོམ་གྱི་རྒྱུ་ཆ་མཁོ་འདོན་གནང་དགོས་པ་རེད། བུ་རང་ག་རེའི་སྐོར་ལ་བྲིས་མཁན་ཡིན་པ་ཟེར། ཡང་མིན་ན་བུ་ང་གཉིས་ཁ་སང་ཟ་ཁང་ཅིག་ནང་འགྲོ་དུས་ང་གཉིས་ཁ་ལག་ཞིམ་པོ་ཞེ་པོ་ཅིག་བྱུང་ང་། དེའི་སྐོར་ལ་བུ་རང་གིས་རྩོམ་ཅིག་བྲིས་ན་ཨ་མས་དེ་རོགས་པ་བྱས་བྱས་རྩོམ་གྱི་རྒྱུ་ཆ་ལབ་རོགས་བྱས་དགོས་ཟེར་ལབ་པ་ཡིན་ན་བརྒྱ་ཆ་100་བུ་ཕྲུག་དེ་རྩོམ་ལ་སྤྲོ་སྣང་སྐྱེ་སྲིད་ཀྱི་རེད། ཡང་མིན་ན་ཁྱེད་རང་གཉིས་ཞོགས་ཀས་སྤྱི་གླིང་ནང་ལ་ཕེབས་པ་རེད། སྤྱི་གླིང་ནང་ལ་མཚོན་པ་ཡིན་ན་གཅིག་ནས་རྒན་རྒོན་རྣམ་པ་ལྷན་རྒྱས་ཞོགས་པ་ཞབས་སྐོར་ལ་ཕེབས་མཁན་དང་ཡང་ལུས་རྩལ་ཁང་དེ་ཚོའི་ནང་ལ་ལུས་རྩལ་རྩེ་མཁན་དང་མདོར་བསྡུས་ནས་ཞུས་པ་ཡིན་ན་བྱ་བྱིའུ་སྐད་སྙན་པོ་ཡོད་པ་དང་དེ་འདྲས་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་ལ་ལྟོས་བྱས་རྩོམ་བརྒྱབ་པ་ཡིན་ནའི་འགྲིག་གི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་རྩོམ་གྱི་རྒྱུ་ཆ་ལ་དཀོན་པོ་རྩ་བ་ཉིད་ནས་གནང་དགོས་མ་རེད། འཇིག་རྟེན་ཁམས་ཀྱི་ཅ་དངོས་ཚང་མ་ལ་རྩོམ་བརྒྱབ་ཡག་གི་རྒྱུ་ཆ་རེད། དེ་ཡིན་དུས་ང་རང་ཚོ་དེ་གས་བུ་ཕྲུག་ལ་ངོ་སྤྲོད་ཐུབ་པ་གནང་། གཅིག་དེ་རེད། གཉིས་པ་དེ་ཆ་བཞག་པ་ཡིན་ན་ང་རང་ཚོས་བུ་ཕྲུག་ལ་ཉིན་ཐོ་བྲིས་ཡག་གི་ཐད་ལ་རྒྱབ་སྐྱོར་གནང་དགོས་ཡ་གལ་ཆེན་པོ་ཞིག་རེད། ཉི་མ་གཅིག་ལ་ཆ་བཞག་ན་སྐྱིད་པོ་ཡོང་སྲིད་ཀྱི་རེད། སྡུག་བསྔལ་འཕྲད་སྲིད་ཀྱི་རེད། དགའ་སྲིད་ཀྱི་རེད། སྡུག་སྲིད་ཀྱི་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། བྱས་ཙང་ཉི་མ་གཅིག་གི་འཚོ་བ་དེ་དང་པོ་བྲིས་དུས་ཡིག་ཕྲེང་གཉིས་གསུམ་ལས་མེད་ནའི་འགྲིག་གི་རེད། རིམ་བཞིན་རིམ་བཞིན་ང་རང་ཚོ་རྒྱུན་འཁྱོངས་གནང་ཐུབ་པ་ཡིན་ན། ནམ་ཞིག་གི་ཚེ་ན་རྩོམ་བྲིས་ཡ་ལ་ཐོགས་པ་མེད་པ་དེ་འདྲ་བརྒྱ་ཆ་100་ཆགས་ཀྱི་རེད། བྱས་ཙང་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ཀྱི་བུ་ཕྲུག་ལ་ཉིན་ཐོ་ཟེར་ཡ་དེ་བྲིས་ཡ་ལ་ཡིན་གཅིག་མིན་གཅིག་སྐུལ་མ་དང་། རྒྱུན་སྲིང་གནང་ཡ་དེ་ལ་མཐུན་རྐྱེན་བསྐྲུན་རོགས་གནང་། དེས་རྩོམ་ལ་ཕན་ཆེན་པོ་ཞིག་ཐོགས་ཀྱི་རེད། ད་དེ་ནས་ངས་དེ་རིང་རྣམ་པ་ལྷན་རྒྱས་ལ་ཞུ་ཡ་གཅིག་ག་རེ་ཡོད་ལབ་པ་ཡིན་ན། ང་རང་རྩོམ་ཞིག་བརྒྱབ་པ་ཡིན་ན་མིའི་སྐོར་ལ་རྩོམ་རྒྱག་ཡ་ཡོད་རེད། དེ་རྩོམ་གྱི་རྒྱུ་ཆ་ཆེ་ཤོས་གཅིག་རེད། ད་ག་ནང་བཞིན་སྲོག་ཆགས་སྐོར་ལ་གཅིག་རྒྱག་ཡ་ཡོད་རེད། དེ་རྩོམ་གྱི་རྒྱུ་ཆ་ཆེ་ཤོས་གཅིག་རེད། དེ་ནས་ཡང་ང་རང་ཚོས་དངོས་པོའི་སྐོར་ལ་དཔེར་ན་ཆ་བཞག་ན། ནང་ལ་ཆ་བཞག་ན་ཐབ་ཚང་ནང་ལ་འཛུལ་བ་ཡིན་ན་ཧ་ཡང་། ད་ག་ནང་བཞིན་ཚལ་སྐྱོགས། ད་ག་ནང་བཞིན་ཚལ་གཏུབ་ཡག་གི་གྲི། ད་ག་ནང་བཞིན་ཅིག་ཚྭ་བླུགས་ས། ཇ་བླུགས་ས། ཇ་དམ། ཇ་སྲུབ་འཕྲུལ་ཆས་མང་པོ་ཡོད་རེད། དེ་ཚོ་ཚང་མ་ལོ་རྩོམ་གྱི་རྒྱུ་ཆ་གཅིག་རེད། དངོས་པོ་ཟེར་ཡ་དེ་ནང་ལ། དེ་ནས་ང་རང་ཚོ་ཡུལ་ལྗོངས་ཟེར་ཡ་དེ་རེད། ད་ཅིག་དགུན་ཁ་ཡིན་པ་ཡིན་ན་ཁ་བ་བབས་པ། དབྱར་ཁ་ཡིན་ན་ཆར་པ་བབས་པ། ཨ་ནི་སྟོན་ཁ་ཡིན་པ་ཡིན་ན་རླུང་བུ་ལྡང་བ། དེ་དང་དེས་མཚོན་པའི་ང་རང་ཚོའི་ཡུལ་ལྗོངས་སོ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 ་ལ་ཡང་རྩོམ་རྒྱག་ཡ་ཧ་ཅང་གི་མང་པོ་ཡོད་རེད། དེ་གཅིག་རེད། དེ་ནས་ང་རང་ཚོའི་དོན་དག་གནས་ཚུལ་དེ་འདྲ་དཔེར་ན་ཆ་བཞག་ན་སྐབས་སྐབས་ལ་ཅིག་ག་རེ་ཞུ་དགོས་རེད། ཨ་མ་ལགས་དང་ད་ག་ནང་བཞིན་བུ་ཕྲུག་གི་བར་ལ་སྐད་ཆ་ལེགས་ཚིག་རྩུབ་དེ་འདྲའི་བཤད་རེས་བྱུང་བའི་གནད་དོན་དེ་འདྲ། ཡང་སྐབས་སྐབས་ལ་ཚིག་འཇམ་པོ་དེ་འདྲ་བཤད་རྒྱུ་བྱུང་བའི་གནད་དོན། ཡང་སྐབས་སྐབས་ལ་དོན་དག་སྒྲུབ་ག་འགྲོ་དུས་སྒྲུབ་མ་ཐུབ་པའི་གནས་ཚུལ་དེ་ཚོ་ཚང་མ་ལ་དོན་དག་རེད། ཡང་མིན་ན་བུ་ཕྲུག་དེ་སློབ་གྲྭ་ལ་འགྲོ་དུས་སྐབས་སྐབས་ལ་གཞུག་གུ་སླེབས་ཡ་ལ་སོགས་པ། ཡང་མིན་ན་སྐབས་སྐབས་ལ་སྔོན་ལ་སླེབས་ཡ་ལ་སོགས་པ་དེ་ཚོ་ཚང་མ་དོན་དག་རེད། དེ་འདྲའི་སྐོར་ཙམ་བྱས་ང་རང་ཚོས་རྩོམ་ཞིག་བྲིས་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཆགས་ཀྱི་རེད། བྱས་ཙང་དེ་ཡིན་བསྡད་དུས་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ལས་སྒྲུང་མང་ཙམ་གཟིགས་གནང་ཡ་དང་ལྷག་པར་དུ། རྩོམ་ཡིག་ག་རེ་ལབ་དགོས་རེད། ལེགས་གྲས་དེ་འདྲ་ལ་མང་པོ་གཟིགས་བྱས་དེའི་ནང་ནས་རྒྱུ་ཆ་ཚུར་བཏོན་བྱས་བུ་ཕྲུག་ལ་རོགས་པ་གནང་པ་ཡིན་ན་བུ་ཕྲུག་གི་རྩོམ་འབྲིའི་ནུས་པ་སྐྱེད་སྲིང་བྱ་ཐུབ་སྐོར་ལ་ཕན་ཞེ་པོ་ཞིག་ཐོགས་ཀྱི་རེད། བྱས་ཙང་འདུག་སེ་མ་གཏོགས་ཡང་རྣམ་པ་ལྷན་རྒྱས་ཀྱིས་རྦད་དེ་ཁྱེད་རང་ཚོས་རྩོམ་བྲིས་པ་ཡིན་ན་ད་འདི་དངོས་གནས་བུ་ཕྲུག་ལྐུགས་པ་བཟོ་ཡག་གི་ཐབས་ཤེས་ཡག་ཤོས་ཅིག་བྱེད་དགོས་པ་རེད། འདི་ང་རང་ཚོ་བུ་ཕྲུག་ལ་རོགས་པ་བྱས་པ་རྩ་བ་ཉིད་ནས་བརྩི་ཡག་ཡོད་མ་རེད། བྱས་ཙང་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་གཟབ་གཟབ་གནང་རོགས་གནང་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་དང་བུ་ཕྲུག་ཚང་མ་རྩོམ་འབྲི་གི་ཐད་ལ་གོང་འཕེལ་ཡོང་བ་ཤོག།